66, 82. Bottom line. ཐོབ་སོང་། ཝོ་ལི་བོལ། ཝོ་ལི་བོལ་མ་ར། 50་ཐོབ་སོང་། 50། Out, out. Continue serving. Good, good, good. One, one. Yeah, yeah, check point, check point. One, two, one, two. Service. ཨ་སེ། མིན་ལ་ན། མིན་ལ་ན། བི་ཌི་ཡོ་བ་ཞིག་ཅི་ར། ནང་གི་ལ་ཁོ་རང་ཚོ་འོང་མོ་མང་ར་དང་དུ་ཅ་ཉོ་དོ་ན། ཁོ་རང་ཐེ་ཞོ་བི་ཌི་ཡོ་ཞིག་དེ། ཁོ་རང་གིས་དེ་ཆེན་པོ་ཞིག་ལས་ཞོ་ད་ཆུ་ང་ཡིན་ད་བེད་མིན་ཊོན་རྩེ། ཨེ་ད་ཁོ་རང་ཡང་སླེབས་ཡོད། Lunch break. ཡིབ་ཏོག་འགྲོ་ཟེར་སའོ། དེ་རིང་ང་འདི་འདི་ཡ་ག་རེ། དེ་བ་ཀོ་འཛོམས་འཛོམས་པོ་ལག་འགྲོ་ཅིག་ནས་ཡོད། ཨ་ནི་ཆུང་དེ་ང་ཡིན་ནས་ཨ་ནི་གི་ཆུ་ད་ལན་ཆི་ཟ། ཨ་ནི་འདི་མི་འགྲོ་སེ་ཨ་ནི་གེམ་འགྲོ་མོ་འདུག་ར། འོ་ནི་ང་དེ་ཡིན་ཅིག་གོ། ཡག་པོ་ཅིག་འདུག་ཁྱེད་ཚོ་ཡིན་པ་རེད། ང་ཚོ་པེ་ཅིག་ཚར་བ་ཟེར། ཧ་ལོ།